འོ་ཡ། ད་ང་ཚོ་ཡང་མུ་མཐུད་ནས་མང་ཞིག་ཞུ་རྒྱུ་བྱས། ད་འདི་རེད་པ། ཧོར་གྱི་མེ་བཙའ། འོ་དེ་རེད། ད་ཧོར་གྱི་མེ་བཙའ་ཟེར་བ་དེ་འདྲས་མང་པོ་འདུག་དེ་ང་ཚོ་ག་ལེ་དེ་བྱེད་དགོས་འདུག་ད། ད་མཁྲིས་པ་བཅས་ཀྱི་གཉེན་པོ། མཁྲིས་པ་བཅས་ཀྱི་གཉེན་པོ་ལ། རྔུལ་དབྱུང་གཏར་ག་ཆུ་ཡི་འཁྲུལ་འཁོར་བསྐོར་ཞེས་པ་དེ་རེད། ཞེས་པ་སྟེ། མཁྲིས་ནད་བཅས་ཀྱི་གཉེན་པོ་ནི་རྔུལ་དབྱུང་བ་དང་གཏར་ག་བརྡེག་པ་ཆུ་ཡི་འཁྲུལ་འཁོར་འབེབས་པ་བཅས་སོ་ཟེར་ར་རེད། ད་རྔུལ་དབྱུང་བ་དེ་རྔུལ་ནག་ཐོན་པར་བྱེད་ཡས་དེ་རེད་པ། ང་ཚོ་དཔེར་ན་ད་ཁོ་ལ་རྔུལ་དབྱུང་ཐབས་དེ་ལ་མང་པོ་ཞེ་དྲག་རེད། དཔེ་འདྲ་ཆ་བཞག་ན་ད་ལྟ་འདི་རླངས་ལུམས། རླངས་ལུམས་བརྒྱབ་ན་ཡང་ནི་རྔུལ་ནག་ཐོན་གྱི་འདུག་ག་ད་ཆ་རླངས་པའི་ནང་ལ་འཛུལ། རེད་པ། ད་ཆ་ད་ལྟ་ཕྱི་ལོགས་ལ་ཡི་དེ་འདྲ་ཆོག་ཏོ་འདུག་ག་རླངས་ལུམས་འདི་ལུམས་འདི་དེ་རྔུལ་དབྱུང་བ་རང་རེད་ད། རེད་པ། དེ་ཚ་བ་ཕྱིར་འདོན་ཡས་དང་ཚ་བ་སྨིན་པར་བྱེད་ཡས་ལ་དངོས་གནས་འདུག་ག་དེ་ནུས་པ། གཏར་ག་ནི་ཁྲག་གཏར་བ་དེ་བྱས་རེད་པ། ད་སྐྱོན་མེད་ཅིག་ད་ཆུ་ཡི་འཁྲུལ་འཁོར་བསྐོར་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད། ཆུ་ཡི་འཁྲུལ་འཁོར་བསྐོར་ཟེར་ན། ཆུ་ཡི་འཁྲུལ་འཁོར་བསྐོར་ཟེར་ན། འོ་ད་ཆུའི་འཁྲུལ་འཁོར་བསྐོར་ཟེར་མཁན་འདི་ཚ་བ། མཁྲིས་པའི་རང་བཞིན་ཅན་གྱི་ནད་ཚ་བ་ཟུར་ཟུག་ཆེན་པོ་ཡོད་ས་དེ་འདྲ་ལ། ལུས་སྤྱི་ཡོངས་ཀྱི་སྐོར་ལ་མར་ཆུ་གྲང་མོ་བླུགས་ནས་ཆུ་དྲན་པ་བྱས་པ་ཡིན་ན་ཡང་འདྲ་འདུག་ཡང་ན་ལུས་ཀྱི་གནས་བྱེ་བྲག་པ་ཅིག་ལ་ཚ་བ་ཤུགས་ཆེན་པོ་དེ་འདྲ་རྒྱག་པ་ལ་བརྟེན་ནས་ཨ་ནི་ཆུ་གྲང་མོ་དེའི་ཁ་ལ་དྲན་པ་དེ་ལ་ཆུའི་འཁྲུལ་འཁོར་བསྐོར་རེད། ད་དེ་ལ་རིགས་གཉིས་སུ་དགར་གྱི་རེད་པ། ད་ལུས་སྤྱི་ཡོངས་ལ་ཚ་བ་ཆེན་པོ་ཡོད་ན་ནི། དེ་ག་འདྲ་ཆུ་བསིལ་བུའི་འོག་ལ་བསྡད་ནས་ཆུ་ཆར་གྱི་འོག་ལ་བསྡད་པ་ལྟ་བུ་དང་། ཡང་ན་རྐང་ལ་མགོ་གི་ཁ་ལ་ཆུ་དངོས་སུ་ཁོ་ར་བླུགས་པ་ལྟ་བུ། ཚ་བ་མར་གཅོག་ཐབས་བྱས་པ་ཅིག་རེད་པ། རྔུལ་དབྱུང་བ་དེ་གོས་ཕྱིས་པ་སོགས་ཀྱི་ཐབས་ལ་བརྟེན་ནས་ལུས་ནས་རྔུལ་དབྱུང་སྟེ་ནད་ཀྱི་རླངས་པ་བ་སྤུའི་བུ་གར་འདོན་པར་བྱེད་པའི་ཐབས་ཅིག་ལ་རྔུལ་དབྱུང་བ་ཡིན་པ། དེ་ད་ལྟ་དེང་དུས་མི་ཚོས་ཞེ་པོ་ཟེར་གྱི་འདུག་བ། དཔེར་ན་ད་ལྟ་དེ་ཟེར་མཁན་དེ་ལ་ག་རེ་ང་ཚོ་དྲེག་གི་ན་ཚ་ལ་མི་ཚོས་དམྱལ་བ་སོང་ཡིན་ན་ཅིག་ཟེར་གྱི་འདུག་བ། ང་ཚོས་བྱས་ན་ག་འདྲ་ཁྲག་ངན་འཕེལ་ཡིན་ནས་ཨ་ནི་དྲེག་གི་ན་ཚ་དེ་བྱེད་ཡས་དེ་ལ་རྔུལ་དབྱུང་ན་ཞེ་པོ་ཅིག་ཕན་ཐག་ཆོད་རེད་འདུག་བ། ཁོ་བ་སྤུ་ནས་ཐོན་གྱི་ཡོད་རེད་པ། ཚ་བ་དང་དེ་ནས་ནད་ངན་དེ་ཚོ། འོ་དེ་རེད། ད་ཆུ་ཡི་འཁྲུལ་འཁོར་བསྐོར་ཞེས་པ་དེ་ཚ་བའི་ནད་ལ་དེ་ནི་འབྱུང་བ་ཆུའི་ནུས་པར་བརྟེན་ནས་ནད་ཞི་བར་བྱེད་པའི་དཔྱད་ཀྱི་མིང་སྟེ། ལུས་སྤྱིའམ་ཡང་ན་བྱེ་བྲག་སྟོད་སྨད་གང་རུང་གི་གཟེར་དམིགས་ཀྱི་སྟེང་དུ་ཆུ་བསིལ་ཟད་ཅིང་དྲན་པར་བྱེད་པའི་གི་ཐབས་ལ་བརྟེན་ནས་ཚ་བ་མར་སྦྱང་བར་བྱེད་པ་ལ་ཆུ་ཡི་འཁྲུལ་འཁོར་བསྐོར། རེད་པ། ཆུ་ལྕག་བརྒྱབ་ཟེར་ནས་འདྲ་འདུག་ད་དེ་ཚོའི་གྲས། འོ་དེ་ཚོ་ཡིན་པ་འདྲ་འདུག་འདི་ཆུ་ཡི་འཁྲུལ་འཁོར་བསྐོར་བྱེད། ད་འབྱུང་བ་གི་ནུས་པ་ལ་བརྟེན་པ་རེད། འོ་དེ་མཁྲིས་པའི་གི་དེ་ནི་དཔྱད་ཀྱི་གཉེན་པོ་ཡིན་གསུང་བ་རེད། ད་དེའི་ནང་ལོགས་ནས་གཙོ་ཆེ་ཤོས་དེ་རྔུལ་དབྱུང་བ་དང་གཏར་ག་རྒྱག་ཡས་དེ་རེད་པ། གཏར་ག་རྒྱག་ཡས་དེ་ལ་ཐུན་མོང་མ་ཡིན་པའི་གི་ནུས་པ་ཡོད་པ། མེ་བཙའ་དེ་བད་ཀན་གྱི་ནད་དང་། རླུང་གི་ནད་ལ་མཆོག་ཏུ་གྱུར་པ་དང་། གཏར་ག་དེ་ཁྲག་མཁྲིས་ཚ་བ་གི་ནད། དེ་ཡང་ད་རུང་ཁྲག་ཤས་ཆེ་བ་དེ་བས་ཀྱང་ཁྲག་གི་ནད་ལ་གཏར་ག་མཆོག་ཟེར་ཡིན་དུས། འོ་དེ་ཚ་བ་ལ་དེ་ཡིན་དུས་དེ་ལྟ་བུ་བྱས་ན། ཞེས་གསུངས་པ་རེད། ད་དེ་འདི་གི་འགྲེལ་པ་རྒན་ལགས་འདིའི་འགྲེལ་པ་དེ་ལ་སྤྱིར་བཏང་གི་མ་རྣམ་གྲངས་དྲངས་ང་འདྲ་ཅིག་མ་གཏོགས་རྒྱས་བཤད་འདི་རྩ་རྒྱུད་དེ་ལ་རྒྱས་བཤད་དེ་འདྲ་འགྲེལ་བཤད་དེ་འདྲ་གནང་མི་འདུག་ཨ། དེ་ཚོ་ལ་རྒྱས་བཤད་དགོས་ཀྱི་འདུག་ན་འགྲེལ་པ་གཞན་ལ་གཟིགས་རོགས་གྱིས། རེད་པ། ལྷག་པར་དུ་སྐྱིན་པ་ཚེ་དབང་རྒྱལ་པོ་གི་འགྲེལ་པ་དེ་ལ་དཔེ་མི་སྲིད་པ་དེ་ཡོད་རེད། འོ་དེ་ཚོ་ལ་གཟིགས་རྒྱུ་བྱས། ད་དེ་ནས་ང་ཡིས་དེའི་ཨ་ལ་དེའི་སྒོ་རྩ་ཚོན་དང་ཡིན་དུས་ཉུང་ཉུང་ཅིག་ཞུས། རེད་པ། ད་གསུམ་པ་དེ། བད་ཀན་ནད་ལ་དེ་ནི་ནད་ཀྱི་བད་ཀན་ནད་དཔྱད་ཀྱི་གཉེན་པོ་བསྟན་པ། བད་ཀན་ནད་ཀྱི་དཔྱད་ཀྱི་གཉེན་པོ་བསྟན་པ། འོ་ད་དེ་ལ་དུགས་དང་མེ་བཙའ་རིམ་བཞིན་དཔྱད་ཀྱིས་བཅོས་ཞེས་པ་དེ། ད་དུགས་བྱེད་པ་དང་རེད་པ། ད་དེ་དུགས་དེ་བད་ཀན་ཡིན་དུས་དྲོད་དུགས་རེད། མང་ཆེ་ལ་མ་ཚང་དུགས་ལ་ཚ་དུགས་དང་གྲང་དུགས་གཉིས་ཡོད་པ། ད་ཚ་དུགས་དེ་ག་རེ་ཟེར་ན་བད་ཀན་གྱི་རང་བཞིན་གྲང་བ་དེ་ལ་བྱེད་དུས་དེ་བྱས། དེ་ནི་མེ་བཙའ། ད་མེ་བཙའ་དེ་ལ་ཡ་དེ་ནི་རིགས་མང་པོ་ཞེ་དྲག་རེད། རེད་པ། སྤྱིར་བཏང་བྱེད་དུས་རྒྱུད་བཞི་གི་ད་ལྟ་ང་ཚོ་མེ་བཙའ་ཟེར་དུས་མེ་བཙའི་ལེའུ་ལ་གཙོ་བོ་ག་རེ་བསྟན་པ་རེད། སྐྲ་མོ་རང་བསྟན་པ་རེད་ར། ད་སྐྲ་མོ་འདི་འདི་ཡིན་གསུང་བ་རེད། ག་རེ་ཟེར་བ་རེད། སྤྱིར་ཐུལ་མཁན་ཞིག་གི་རྒྱུ་མཚན་ལ་བརྟེན་ནས་སྐྲ་མོ་བསྟན་པ་རེད། དེ་སྐྲ་བ་བཏུལ་ལུགས་དང་བཏུལ་ལ་སོགས་པ་ཤེས་པ་རེད་དེ། ངོ་མ་བྱེད་དུས་མེ་བཙའ་རྒྱག་དུས་ཙམ་ན་ཏི་པའི་མེ་བཙའ། དེ་མ་བ་གི་ལག་ལེན་བྱེད་དུས་ནས་ཏི་པའི་མེ་བཙའ་ག་ཚོད་འདུག 11འདུག་ཡ་14འདུག 11ཙམ་མིན་འགྲོ་གཅིག་ཡོད་ས་ཡོད་པ། འོ་ལྟད་པ་འདྲ་མི་འདྲ་ཡོད་རེད་ད། བྱས་ཙང་ནམ་རྒྱུན་ང་ཚོ་དེ་ཟེར་གི་འདུག་ཚུགས་དང་མེ་བཙའ་ཟེར། སྐབས་རེ་ཚུགས་ཟེར་གི་འདུག་ཚུགས་བཏབ། སྐབས་རེ་མེ་བཙའ་བཏབ། ད་མེ་བཙའ་ཟེར་ན་ལྕེ་བཅོམ་འདྲ་ཅིག་ལ་གོ། ཚུགས་ཟེར་དུས་ཏེ་པགས་ཀྱི་རིགས་དེ་ཚོ་རེད་ད། གསེར་ཚུགས། དངུལ་ཚུགས། རེད་པ། རེད་པ། ད་ར་ཏེ་ར་ཚུགས། ཤིང་ཚུགས། ཏེ་པགས་ཀྱི་རིགས་ལ་ཚུགས་ཟེར་གོ་བ་དང་། མེ་བཙའ། ད་ཏེ་པགས་དང་མེ་བཙའ་མ་རེད་གོ། ཚུགས་དང་མེ་བཙའ་གཉིས་མཉམ་པོ་ཐོན་སོང་ན་མེ་བཙའ་ཟེར་གྱི་འདུག་ན་སྐྲ་མི་ལ་གོ། སྤྱི་ན་མེ་བཙའ་ཟེར་ན་ཚང་མ་ལ་ཡེ་གོ། འོ། ཚུགས་ཟེར་གྱི་འདུག་ན་ཏེ་པའི་རིགས་དེ་དག་ཐམས་ཅད་ལ་གོ། ཏེ་པགས་ལ་མང་པོ་ཡོད་པ། སྔོན་ལ་ག་རེ་ལྕགས་རིགས་ལས་བཟོས་པ། གསེར། དངུལ། ཟངས། ལྕགས། ར་གན། འཁར་བ། ད་དེ་མ་ཡིན་པ་ད་དུང་ག་རེ་ཟེར་ན་ཤིང་ཚུགས། ར་ཚུགས། རིན་པོ་ཆེ་གི་རིགས་དེ་ན་ཁྱུང་རྒྱུག་དང་། གཡང་གྲི་དང་། ག་ཆ་ཟེར་ན་གཟི་བརྡར་ནས་བཙུགས་ཡས་དང་ལ་སོགས་པ་ད་ག་འདྲ་མང་པོ་ཞེ་དྲག་འདུག་འོ་དེ་ཚོ་ཐམས་ཅད་ལ་ཚུགས་ཟེར་གི་རེད། ཚུགས་དང་མེ་བཙའ་གཉིས་དེ་ཏོག་ཙམ་ཅིག་ཕར་ཚུར་དེ་ལ་ག་རེ་ཟེར་ཁྱད་པར་ཅུང་ཟད་ཡོད་པ་ཅིག་རེད། མེ་བཙའ་ཟེར་ན་སྤྱིའི་མིང་རེད་པ། ཡིན་ན་ཡང་ཚུགས་དང་མེ་བཙའ་གཉིས་གནས་སྐབས་གཅིག་གི་སྒང་ལ་ཐོན་གྱི་འདུག་ན། ཁ་ཤས་ལ་ཚུགས་གམ་མེ་བཙའ་བཏབ་ཟེར་གཉིས་ཡོད་རེད། ད་སྐད་ཆ་ཚིག་དེ་འདྲས་དགོས། ཉམས་ཡིག་དེ་འདྲས་ཁ་ཤས། ཨོ་ད་ཚུགས་གམ་མེ་བཙའ་ཟེར་དུས་དེ་དེ་གཉིས་ཁ་ཁ་ཡིན་པའི་སྐད་ཆ་རེད་པ། ཨོ་ཡང་ན། ཏེ་པགས་དང་ལ་སོགས་པ་གི་ལག་ཆ་བེད་སྤྱད་པ་དེ་བྱས། ཡང་ན་སྐྲ་བ་གི་མེ་བཙའ་བཏབ། ཨོ་དེ་རེད། སྐྲ་མེ། ཚུགས་བཞག་ཚུགས་བཏབ། མེ་བཙའ་བཏབ། ཨོ་ད་མེ་བཙའ་ཟེར་དེ་སྐྱོན་མེད་པ་བྱས། ང་ཚོ་དེ་ཚོ་རྩ་དོན་དེ་ཚོ་ཡག་པོ་ཅིག་དགོངས་པ་བཞེས་དགོས། ཨོ་དེ་བྱེད་དུས་དུགས་དང་མེ་བཙའ། རིམ་བཞིན་དཔྱད་ཀྱིས་བཅོས་ཞེས་པ་སྟེ། བད་ཀན་དཔྱད་ཀྱི་གཉེན་པོ་ནི་ཨི་ཆང་སོགས་པགས་པའི་སྤུ་དུགས་དང་ཛ་ཏི་དང་གོ་སྙོད་སྣུམ་དུགས། སྣུམ་ལྡན་གྱི་ཕྱིང་པ་དྲིལ་ཏེ་དུགས་བྱ་བ་དང་། མེ་བཙའ་རྒྱག་པ་དང་གཉིས་ཏེ། དེ་ལྟར་རིམ་པ་བཞིན་དུ་དཔྱད་ཀྱི་སྡེ་ཚན་དང་པོ་ལ་གཉིས། བར་མ་ལ་གསུམ། ཐ་མ་ལ་གཉིས་ཏེ་བདུན། དེ་རྣམས་ཀྱིས་དེ་ནི་རླུང་མཁྲིས་བད་ཀན་གྱི་ནད་རྣམས་གོ་རིམ་མ་ནོར་བར་བྱས་ནས་བཅོས་པར་བྱའོ་ཞེས་པའི་དོན་ལྟར། འོ་ད། དེ་དུགས་དེ་ལ་དྲོད་དུགས་རེད། ད་དྲོད་དུགས་ལ་འདྲ་མིན་སྣ་ཚོགས་ཡོད་པ། འོ་དྲོད་དུགས་ལ་འདྲ་མིན་སྣ་ཚོགས་ཡོད་རེད། རེད་པ། ད་མ་དུགས་ཀྱི་ལེའུ་ལ་ཡོད་རེད། འོ་དེ་བྱས། ད་དེ་སྐྱོན་མི་འདུག་གང་ལྟར་དུགས་སུ་རེད། ང་ཚོ་དེ་ནས་རྩ་དོན་ཙམ་ཞིག་རེད་པ། ད་མེ་བཙའ་ལ་འདྲ་མིན་སྣ་ཚོགས་ཡོད་པ་བྱས། འོ་ད་དེ་གཙོ་ཆེ་བ་རེད། ད་བད་ཀན་གྱི་ནད་ལ་དེ་ནི་དཔྱད་ཀྱི་གཉེན་པོ་གཙོ་ཆེ་བ་གཉིས་བཞག་བཤད་པའོ་ཟེར་བྱས། ད་དེ་བྱེད་དུས་ད་གཞུག་མ་དེ་མཇུག་བསྡུ་བ་རེད། ད་ལ་ལྔ་པ་དེ་མཇུག་བསྡུ་བ་ཟེར། ད་དེ་དག་ནི་ག་རེ་ཟེར་སོང་ན་གསོ་བྱེད་ཐབས་ཀྱི། དེ་ནི་སྡོང་པོ་ཁོ་རང་གི་དེ་རྩ་བ་ཁོ་རང་གི། དེ་ནི་མཇུག་བསྡུས་ན། དེ་ལྟར་གསོ་ཐབས་98པོ། གཡེང་མེད་གུས་པར་བརྩོན་པས་བསྟེན་བྱས་ན། བསྟེན་བྱས་ན། ནད་ཀྱི་འདམ་ལས་མྱུར་དུ་གྲོལ་བར་འགྱུར་ཞེས་གསུངས་སོ། འོ་ད་དེ་ག་ཟེར་རེད་ཟེར་ན་98དེ་ག་ཟེར་བྱུང་བ་རེད་ཟེར་ན། ད་ཅིང་ཡི་གེ་ན་ཟས་ལ་35། སྤྱོད་ལམ་ལ་དྲུག་སྨན་ལ་50། དཔྱད་ལ་བདུན། འདི་བྱས་ན་དཔྱད་བསྡོམས་པས་98རེད། ད་དེ་ཟས་སྤྱོད་སྨན་དཔྱད་བཞི་གི་རྣམ་གྲངས་བསྡོམས་ཡོང་དུས་98། འོ་དེ་98ཟེར་སོང་། ད་དེ་གྲངས་ཀ་འདི་གཏན་ལ་ཕབ་རེད། ག་རེ་ཟེར་ཟེར་ན། ད་ཅི་ནས་ངས་ཐེངས་མང་པོ་ཞུས་པ་ཡིན། ཡང་འདི་འདུག་སེ་གོ་བ་ལེན་དགོས་རེད། ད་དེ་ནས་བཤད་ཡས་དེ་རྩ་རྒྱུད་ནས་མདོར་བསྟན་གཙོ་བོའི་དབང་གིས་98། མ་གཏོགས་གཉེན་པོ་98ནང་ལ་ཡོངས་རྫོགས་འདུས་པ་གཅིག་ཡང་ཡོང་གི་མ་རེད་པ། ནད་རིགས་404ལ་གཉེན་པོ་ཡང་དེ་ལ་བཏགས་པ་མང་པོ་ཞེ་དྲག་ཡོད་རེད་དེ། དེ་ནས་རྩ་བ་ལྟ་བུར་98། རྣམ་གྲངས་98། འོ་ཐུགས་སུ་དགོངས་པ་བཞེས་ཤིག་བྱ་བ་དེ། དེ་དག་དེ་ནི་ཡེངས་མེད། གཡེང་བ་མེད་པ། ཡེངས་མེད་པ་ཟེར་དུས་དེ་ནི་འདི་དག་གི་ཚིག་ལ། ཚིག་དང་དོན། བརྗོད་བྱའི་ནང་དོན་ཐམས་ཅད་ལ་གཡེང་བ་མེད་པར་དེ་ནི་གུས་པ་དང་བཅས་པ། གུས་པ་ཟེར་མཁན་འདི་ག་རེ་མཚོན་དགོས་རེད་ཟེར་ན། གུས་ཞབས་དང་བཅས་པ་ཟེར་དུས་ཡིད་ཆེས་དང་ལྡན་པ། རེད་པ། ང་ཚོ་སྨན་པ་ཁོ་རང་གིས་འདི་ཚོའི་བཅོས་ཐབས་དེ་ཚོ་ལ་ཡིད་ཆེས་ཞེ་དྲག་མེད། བློ་ཞེ་དྲག་མ་བདེ་བ་དེ་བྱས་ནས་བྱས་པ་ཡིན་ན་ནི་གལ་ཚོད། ལག་ལེན་གོ་ཡི་ཚུལ་བཞིན་དུ་ཡོང་གི་མ་རེད། གོ་དོན་གོ་ཡི་ཚུལ་བཞིན་དུ་རྟོགས་ཀྱི་མ་རེད། རེད་པ། འོ་ད་ང་རང་ཚོ་ཡང་ཕན་ཐོགས་ཆེ་ཕན་གི་རེད་ན་དེ་ཚུལ་བཞིན་དུ་བྱེད་དགོས་རེད། ལག་ལེན་གྱི་རིམ་པ་དེ་དག་ཐམས་ཅད་ཀྱང་ཨ་ནི་གཞུང་ནས་བསྟན་པ་ལྟར་དུ། རེད་པ། མཐོང་བ་བརྒྱུད་པའི་ཕྱག་ལེན་ལྟར་དུ་ཁོ་ཚུལ་བཞིན་དུ་བསྟེན་རྒྱུ་དེ་དམ་བཅའ་བཞག་ལག་ལེན་ལ་སྐྱེལ་ཐུབ་མཁན་ཅིག་བྱས་ན་ནི་ཕན་ཐག་ཆོད་ཕན་གི་རེད་ཞེས་པའི་དོན་དག་དེ་རེད། ངས་ཚིག་འདི་ལ་གོ་རྒྱུ་ཡོད་རེད། གཡེང་མེད་གུས་པར་བརྩོན་པས་བསྟེན་བྱས་ན། རེད་པ། འོ་ད་སྤྲོ་བཞིན་དགའ་བཞིན་ལག་ལེན་ཞེ་དྲག་པོ་ཚུལ་བཞིན་དུ་ཚད་ལྡན་དུ། ཡག་པོ་ཡི་གེ་འདྲ་ལེ་འདྲ་ལེ་རེད་པ། དེ་ནི་ཚད་དང་མ་མཐུན་པ་གང་བྱུང་མ་བྱུང་འདི་འདྲ་བྱས་ན་ཕན་གྱི་མ་རེད། ཕན་པ་ལས་ལོག་པ་ད་དུང་གོ་ལོག་ཅིག་རེད། གནོད་སྐྱོན་ཡོད་རེད། རེད་པ། སྨན་ལྷག་ལོག་ལོག་འགྲོ་གི་རེད། ཡག་པོ་མ་བྱས་ན་ལོག་གི་རེད། ལོག་ན་གནོད་པ་བྱེད་གི་རེད། འོ་ད་འདི་ཁོ་ར་ཚུལ་བཞིན་དུ་གྱིས་ཟེར་ཡའི་སྐད་ཆ་ཡིན་ས་རེད་དེ། གཡེང་མེད་གུས་པས་གུས་པར་བརྩོན་པས་བསྟེན་བྱས་ན་ཚིག་འདི་དེ་ན་བླ་ཐབས་སུ་བཀོད་འདུག་ག་ཡང་དངོས་གནས་བྱས་ན་འདི་གལ་སྲིད་འདི་འདྲ་གནད་འགག་ཆེན་པོ་མེད་ན། དེ་ལྟར་གསོ་ཐབས་98པོ་ནད་ཀྱི་ད་98པོས་ནད་ཀྱི་འདམ་ལས་མྱུར་དུ་གྲོལ་བར་འགྱུར་ཟེར་ནས་འགྲིག་གི་འདུག་ག་ཡིན་ནའི་ཚིག་པ་རུ་དེ་གཡེང་མེད་གུས་པར་བརྩོན་པས་བསྟེན་བྱས་ན་ཟེར་ན། ན་ན་ཟེར་རྟག་པ་མཐའ་བཟུང་། སྔོན་འགྲོའི་ཆ་རྐྱེན་འདི་དགོས་རེད། ཚུལ་བཞིན་དུ་དགོས་རེད་ད། ཡིད་ཆེས་དགོས་རེད་ད། རེད་པ། ཚིག་དང་དོན་དང་བརྗོད་བྱ་དང་ལག་ལེན་ཐམས་ཅད་དེ་ནི་མྱོང་གོམས་མཐོན་པོའི་སྒོ་ནས་བྱེད་ཨ་ཞེས་པ་དེ་འདྲ་ཅིག་གོ་དགོས་ཀྱི་ཡོད་ས་རེད། རེད་བ། འོ་ཚིག་དེ་ལ། དེ་བྱེད་དུས་ཉན་བདེ་བར་འགྲོ་ཞེས་གསུངས་སོ་ཞེས་པ་སྟེ། ཉི་མ་དང་བ་མོའི་ཚུལ་དུ་གནས་པ་གསོ་བྱེད་ཐབས་ཀྱི་གཉེན་པོ་ལ་རྣམ་པ་བཞི་ནི་ཟས་དང་སྤྱོད་ལམ་དང་སྨན་དང་དཔྱད་བཅས་བཞི་ཡོད་པ་ལས་ཟས་ཀྱི་གཉེན་པོ་ནི་སློང་ཟས་དང་། སློང་ཟས་སློང་སྐོམ་འཕྲལ་ཟས་འཕྲལ་སྐོམ་བད་ཟས་དང་བད་ཀན་གྱི་སྐོམ་བཅས་དྲུག་དང་། དེ་ཡང་རླུང་ནད་ཅན་གྱི་ཟས་སྐོམ་གཉིས་ལས། སློང་ཟས་ནི་ད་གྲངས་ཀ་བརྒྱབ་པ་རེད་ཨ། སྐྱོན་ཆ་མི་འདུག་ག་ད་98དེ་གྲངས་ཀ་བརྒྱབ་པ་རེད། ང་ཚོ་མགོ་ལ་ཕྱིན་ཚར་བ། གཉེན་པོ་10དང་སློང་སྐོམ་གྱི་གཉེན་པོ་བཞི་སྟེ་བསྡོམས་གཉེན་པོ་14དང་། མཁྲིས་ནད་ཅན་གྱི་ཟས་སྐོམ་གཉིས་ལས་འཕྲལ་ཟས་ཀྱི་གཉེན་པོ་བདུན་དང་འཕྲལ་སྐོམ་གྱི་གཉེན་པོ་ལྔ་སྟེ། བསྡོམས་12། བད་ཀན་ནི་ནད་ཅན་གྱི་ཟས་སྐོམ་གཉིས་ལས་ཟས་ཀྱི་གཉེན་པོ་དྲུག་དང་སྐོམ་གྱི་གཉེན་པོ། བད་ཀན་སྐོམ་གྱི་གཉེན་པོ་གསུམ་བསྡོམས་དགུ། རླུང་མཁྲིས་བད་ཀན་གསུམ་གྱི་ཟས་སྐོམ་བསྡོམས་པས་ནི་ཟས་ཀྱི་གཉེན་པོ་35། འོ་དེ་རེད། ད་ཅི་ངས་ཟས་ལ་35། སྤྱོད་ལམ་ལ་དྲུག་སྨན་ལ་50ཐམ་པ། དཔྱད་ལ་བདུན་བྱས་པའི་98ཞེས་ཏེ། འོ་ཡོད་ཡོད་པའོ། རླུང་གི་སྤྱོད་ལམ་དང་མཁྲིས་པའི་སྤྱོད་ལམ་བད་ཀན་གྱི་སྤྱོད་ལམ་ལས། རླུང་སྤྱོད་ལམ་གྱི་གཉེན་པོ་གཉིས། མཁྲིས་པའི་སྤྱོད་ལམ་གཉེན་པོ་གཉིས། བད་ཀན་སྤྱོད་ལམ་གཉེན་པོ་གཉིས་བྱས་པའི་བསྡོམས་པའི་ནང་ནས་གཉེན་པོ་དྲུག་ཡོད་པ་དང་། དེ་ནས་སྨན་གྱི་གཉེན་པོ་ལ་50ཡོད་པ་ལས་དེ་ནས་རོ་ནུས་ཀྱི་སྦྱོར་བ་དྲུག་ཞི་བྱེད་ཀྱི་སྦྱོར་བ་དྲུག་སྦྱོང་བྱེད་ཀྱི་སྦྱོར་བ་གསུམ་བཅས་15ཡོད་པ་ལས་སྨན་གྱི་རོ་ནུས་ཀྱི་སྦྱོར་བ་དང་། སྦྱོར་བ་ལ་སློང་སྨན་རོ་ཡི་སྦྱོར་བ། སློང་སྨན་ནུས་པའི་སྦྱོར་བ། སློང་སྨན་མཁྲིས་སྨན་རོ་ཡི་སྦྱོར་བ། དེ་ནས་མཁྲིས་སྨན་ནུས་པའི་སྦྱོར་བ། བད་ཀན་སྨན་གྱི་རོ་ཡི་སྦྱོར་བ། བད་ཀན་སྨན་གྱི་ནུས་པ་གི་སྦྱོར་བ་དང་བཅས་པའི་དྲུག་སྨན་གྱི་རོ་ལའང་གཉེན་པོ་གསུམ། བད་ཀན་སྨན་གྱི་ནུས་པ་ལའང་གཉེན་པོ་གསུམ་བཅས་རོ་ནུས་ཀྱི་སྦྱོར་བ་དྲུག་མཁྲིས་སྨན་གྱི་རོའི་གཉེན་པོ་གསུམ། མཁྲིས་སྨན་གྱི་ནུས་པའི་གཉེན་པོ། རོ་ནུས་སྦྱོར་བ་དྲུག་བད་ཀན་སྨན་གྱི་རོའི་གཉེན་པོ་གསུམ། བད་ཀན་གྱི་ནུས་པའི་གཉེན་པོ་གསུམ་བཅས་རོ་ནུས་སྦྱོར་བ་དྲུག་ལ་རླུང་མཁྲིས་བད་ཀན་གསུམ་རེ་རེ། གསུམ་རེ་རེ། གསུམ་རེ་རེ་རེ། གསུམ་རེ་རེ་རེ། གསུམ་རེ་སྟེ། བསྡོམས་པས་ད་དྲུག་གསུམ་18རེད་པ། དོན་དག་འདི་རེད་ད། ཚིག་དེ་ཚོ་བདེ་པོ་ཞེ་དྲག་མི་འདུག་ད། འོ་དེ་བསྡོམས་གཉེན་པོ་18ཡོད་དོ། ཞི་བྱེད་ཀྱི་སྦྱོར་བ་དྲུག་ལས་རླུང་སེལ་བ་ཞི་བྱེད་ཁུ་བ། རླུང་སེལ། རླུང་ཞི་བྱེད་སྨན་མར། རླུང་སེལ་བ་ཞི་བྱེད་ཁུ་བ། རླུང་སེལ་བ་ཞི་བྱེད། ད་འདི་ཚོ་དེ་ཚིག་དེ་ཚོ་དྲག་པོ་འདྲ་ཅིག་ཤར་འདི་ཤ་གར་བྱས་ན་འཇམ་ཤ་འདྲ་ཅིག་མི་འདུག་རླུང་ཞི་བྱེད་སྨན་མར། མཁྲིས་པ་ཞི་བྱེད་ཐང་། མཁྲིས་པ་ཞི་བྱེད་ཅུ་ནི། བད་ཀན་ཞི་བྱེད་རིལ་བུ། བད་ཀན་ཞི་བྱེད་སྤྲད་སམ་བཅས་དྲུག་ལས་རླུང་སེལ་བ་ཞི་བྱེད་ཁུ་བའི་གཉེན་པོ་གསུམ་དང་རླུང་སེལ་བ་ཞི་བྱེད་སྨན་མར་གཉེན་པོ་ལྔ་བཅས་ཞི་བྱེད་རླུང་སེལ་བའི་གཉེན་པོ་བརྒྱད། མཁྲིས་པ་སེལ་བ་ཐང་གི་གཉེན་པོ་བཞི་དང་མཁྲིས་པ་ཞི་བྱེད་ཕྱེ་མའམ་ཅུ་ནི་གི་གཉེན་པོ་བཞི་བཅས་མཁྲིས་པ་སེལ་བའི་དེ་ནས་གཉེན་པོ་བརྒྱད། བད་ཀན་ཞི་བྱེད་ཀྱི་རིལ་བུའི་གཉེན་པོ་གཉིས་དང་བད་ཀན་ཞི་བྱེད་སྤྲད་སམ་གྱི་གཉེན་པོ་ལྔ་བཅས་བད་ཀན་ཞི་བྱེད་ཀྱི་དེ་ནི་གཉེན་པོ་བདུན་བཅས་ཞི་བྱེད་སྦྱོར་བ་ལ་བསྡོམས་གཉེན་པོ་དེ་ནི་23ཡོད་པའོ། སྦྱོང་བྱེད་ཀྱི་སྦྱོར་བ་གསུམ་ལས་སྐྱེས་པ་ནི། གསུམ་ལས་སྐྱེས་པ། རླུང་གི་ནད་འཇམ་རྩི། མཁྲིས་པའི་ནད་ལ་ཤ། བད་ཀན་ནད་ལ་སྐྱུག་བཅས་གསུམ་ཡོད་པ་ལས་རླུང་སྦྱོང་བྱེད་འཇམ་རྩིའི་གཉེན་པོ་གསུམ་དང་མཁྲིས་པ་སྦྱོང་བྱེད་བཤལ་གྱི་གཉེན་པོ་བཞི། བད་ཀན་སྦྱོང་བྱེད་སྐྱུག་གི་གཉེན་པོ་གཉིས་བཅས་བསྡོམས་སྦྱོང་བྱེད་ཀྱི་གཉེན་པོ་དགུའོ། ད་བྱས་ཡོང་དུས་ཙམ་པ་ལ་དགུ་དེ་བྱེད་དུས། སྨན་གྱི་གཉེན་པོ་ལ་དེ་ནས་18། 23། དགུ་གསུམ་བསྡོམས་པ་གི་དེ་ནས་50ཐམ་པ་རེད། རླུང་ནད་དཔྱད་དང་མཁྲིས་ནད་དཔྱད་བད་ཀན་དཔྱད་གསུམ་ལ་རླུང་དཔྱད་ཀྱི་གཉེན་པོ་གཉིས་དང་མཁྲིས་པའི་དཔྱད་ཀྱི་གཉེན་པོ་གསུམ། བད་ཀན་དཔྱད་ཀྱི་གཉེན་པོ་གཉིས་བཅས་དཔྱད་ཀྱི་གཉེན་པོ་བདུན་ཡོད་དེ། དེ་དག་ཡོངས་སུ་དྲིལ་བའི་གསོ་ཐབས་ཀྱི་གཉེན་པོ་98ཡོད། 98པོ་འདི་ཉིད་སྨན་པས་ཟས་སྨན་སོགས་ཡེངས་པ་མེད་པར་གཞུང་བཞིན་སྦྱར་ཏེ་ནད་པས་གུས་པར་བཏུད་ནས་སྨན་པའི་ངག་ལྟར་རྩོམ་པ་དང་བཅས་པའི་ཚུལ་བཞིན་དུ་སོ་འདི་རེད། ད་ཏིག་ཏིག་འདི་རེད། ཚུལ་བཞིན་དུ་བསྟེན་པར་བྱས་ན་ནད་ཀྱི་རིགས་མཐའ་དག་གི་འདམ་ལས་མྱུར་དུ་གྲོལ་བར་འགྱུར་བ་གདོན་མི་ཟ་བས་ན་ཤིན་ཏུ་གཅེས་པར་ཟུངས་ཤིག་ཅེས་གསུངས་སོ། འོ་ད་དེ་གསོ་བྱེད་ཐབས་ཀྱི་རྩ་བ་གི་ནང་དོན་ཐམས་ཅད་དེ་ནི་ཡོངས་སུ་བསྟན་ཟིན་པ་རེད། དེ་ནས་ད་ལེའུའི་མཚན་ནི་བདུད་རྩི་སྙིང་པོ་ཡན་ལག་བརྒྱད་པ་གསང་བ་མན་ངག་གི་རྒྱུད་ལས་དུམ་བུ་དང་པོ་རྩ་བའི་རྒྱུད་ཀྱི་གསོ་ཐབས་ཀྱི་ལེའུ་སྟེ་ལྔ་པའོ་གསུངས་པ་རེད། ད་དེ་ཚོ་ལ་འགྲེལ་བཤད་རྒྱག་དགོས་ཡ་ཡོད་མ།